བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་75ཕེབས་པའི་སྐུའི་འཁྲུངས་ལྷ་དབྱར་གསོལ་གྱི་རྟེན་འབྲེལ་དགའ་སྟོན་སྲུང་བརྩི་དང་སྟབས་བསྟུན། ཁ་ས་ཚེས་3ཉིན་ཨ་མི་རི་ཀའི་ཨོ་རི་གོན་མངའ་སྡེ་པོར་ལེན་གྲོང་ཁྱེར་རུ་ཨ་རིའི་ནུབ་ཕྱོགས་མངའ་སྡེ་ཁག་ནང་ཡོད་པའི་བོད་མི་ཚོས་དབྱར་ཁའི་འདུ་འཛོམས་དེ་འགོ་འཛུགས་གནང་སོང་། འཁྲུངས་ལྷ་དབྱར་གསོལ་གྱི་འདུ་འཛོམས་དེ་པོར་ལེན་གྲོང་ཁྱེར་རུ་ཡོད་པའི་ནུབ་བྱང་བོད་ཀྱི་རིག་གནས་ཚོགས་པ་ཞེས་པའི་པོར་ལེན་ས་གནས་མི་མང་ཚོས་ཁེ་མ་སི་གཞི་རིམ་སློབ་གྲྭའི་ནང་གོ་སྒྲིག་ཞུས་འདུག་པ་དང་། ཉིན་གསུམ་གྱི་འདུ་འཛོམས་དེའི་སྐབས་བགྲོ་གླེང་དང་རིག་གཞུང་འཁྲབ་སྟོན། རྩེད་མོའི་འགྲན་བསྡུར་བཅས་མཛད་འཆར་རིམ་པ་གོ་སྒྲིག་ཞུས་གནང་འདུག་ཁ་ས་ཚེས་3ཉིན་དང་པོའི་མཛད་རིམ་ནང་ཁེ་མ་སི་སློབ་གྲྭའི་ཚོགས་ཁང་ནང་སྐུ་མགྲོན་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་རྒྱ་རི་རིན་པོ་ཆེ་མཆོག་ནས་བོད་རྒྱའི་འབྲེལ་ལམ་གྱི་གནས་བབ་དང་བཀའ་བློན་ཁྲི་པའི་འོས་བསྡུ་བཅས་ཀྱི་སྐོར་བཀའ་སློབ་དང་ཚོགས་བཅར་བའི་དྲི་བར་ལན་འདེབས་ཡང་གནང་སོང་། ཕྱིན་པ་རེད། ངའི་བསམ་པར་དེ་འདྲ་པ་ལ། ཉིན་རྒྱབ་དགོང་དྲོའི་ཆུ་ཚོད་6དང་ཕྱེད་ཀ་ནས་ཁེ་མ་སི་སློབ་གྲྭའི་ཚོགས་ཁང་ཆེན་མོའི་ནང་ས་གནས་ཀྱི་རོལ་དབྱངས་ཚོགས་པ་ཁག་དང་། དེ་བཞིན་ཕྱོགས་མཐའ་ཁག་ནས་ཕེབས་པའི་འཁྲབ་སྟོན་རུ་ཁག་དང་ཆེད་དུ་གདན་འདྲེན་ཞུས་པའི་བོད་མི་གཞོན་སྐྱེས་གཞས་པ་དཔལ་འཛིན་ལགས་ནས་གཟིགས་འབུལ་ཞུས་ཏེ་གཟིགས་མོ་བ་ཚོས་སྤྲོ་སྣང་ཆེན་པོ་ཞེ་དྲག་གནང་གི་འདུག། ནུབ་ཕྱོགས་མངའ་སྡེ་ཁག་གི་བོད་མི་ཚོས་དབྱར་དུས་ཀྱི་འདུ་འཛོམས་འདིའི་ཐོག་ཀ་ལི་ཧྥོར་ནི་ཡ་ལོས་ཨན་ཇེ་ལིས་དང་སན་ཧྥ་རན་སིས་ཀོ། སི་ཨེ་ཊལ། དེ་བཞིན་ཁེ་ན་ཌའི་བྷི་རི་ཊིཤ་ཀོ་ལོམ་བི་ཡ་བཅས་ས་གནས་ཁག་ནས་ཁྱོན་བསྡོམས་བོད་མི་500སྐོར་ཞིག་ཕེབས་བཅར་ཞུས་ཐུབ། དེ་ད་ལྟ་ཨ་མི་རི་ཀའི་ཨོ་རི་གོན་མངའ་སྡེའི་པོར་ལེན་གྲོང་ཁྱེར་ནང་ལ་ཡ་ཨ་མི་རི་ཀའི་ནུབ་ཕྱོགས་ཁུལ་དུ་ཡོད་པའི་མངའ་སྡེ་ཁག་གི་བོད་མི་ཚོས་ཀྱིས་ད་ལོའི་སྐྱབས་མགོན་རིན་པོ་ཆེ་དགུང་གྲངས་75ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་དུས་ཚེས་དང་སྟབས་བསྟུན་བྱས་དབྱར་ཁའི་འདུ་འཛོམས་འདི་དེ་འདྲའི་པོར་ལེན་གྲོང་ཁྱེར་ནང་ལ་དེ་འདྲ་གོ་སྒྲིག་ཞུས་ཤག་བྱས་ཙང་འདིའི་གོ་སྐབས་བཟུང་བྱས་དེ་རིང་ངས་དེ་པོར་ལེན་ས་གནས་ཀྱི་བོད་ཁང་ཕྱི་ལོགས་ལ་ཡ་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཌོག་ཊར་སྐལ་བཟང་དབང་འདུས་ལགས་ལ་ཡ་ད་དེ་འདྲའི་དེ་དབྱར་ཁའི་འདུ་འཛོམས་ཀྱི་མཛད་རིམ་དང་དེ་ཚོའི་སྐོར་ལ་ཡ་བཀའ་མོལ་ཞུ་གི་ཡིན། དེ་ཨ་ལས་ཐོག་མ་ཚོགས་གཙོ་སྐལ་བཟང་དབང་འདུས་ལགས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། སྐལ་བཟང་དབང་འདུས་ལགས་བཀའ་མོལ་ཞུས་ཏེ་ད་ལྷན་རྒྱས་ཚོས་དེ་འདྲའི་དབྱར་ཁའི་འདུ་འཛོམས་འདིའི་ཐོག་ལ་ཡ་མངའ་སྡེ་ཁག་མང་པོ་ཅིག་ནས་ས་གནས་བོད་མི་ཚོ་ཕྱོགས་མཐའ་ཁག་ནས་ཕེབས་ཤག་འདི་མཉམ་པོ་ལ་ཡ་དེ་ད་འགྲན་བསྡུར་གནང་ཡ་རྩེད་མོའི་འགྲན་བསྡུར་བཏང་གནང་ཡ་རེད། རིག་གཞུང་འཁྲབ་སྟོན་སྐོར་ལ་རེད། ཨ་ནི་ལྷག་པར་དུ་བཀའ་བློན་ཁྲི་པའི་འོས་བསྡུ་དང་འབྲེལ་བའི་ད་མཛད་འཆར་མང་པོ་ཞིག་གྲ་སྒྲིག་གནང་ཡོད་ས་རེད། བྱས་ཙང་དེ་ཚོའི་སྐོར་སྙིང་བསྡུས་ཤིག་ངོ་སྤྲོད་གནང་ན་ཞུ་གི་ཡིན་ཐོག་མ། ང་ཚོ་ད་ལོ་ལོ་གཉིས་རིང་ག་འདི་གྲ་སྒྲིག་བྱེད་མ་ཐུབ། བོད་ལ་ཡ་ཟིང་འཁྲུག་བྱུང་བྱས་ང་ཚོ་སྐུ་མདུན་འཁྲུངས་སྐར་འདི་བཏང་མ་ཐུབ་བྱས། ད་ལོ་ང་ཚོའི་གི་ནུབ་ཕྱོགས་ཚོགས་པ་ལྔ་གི་རེས་མོས་རེས་མོས་བྱས་བཏང་བར་ང་ཚོའི་རེས་མོས་དེ་ཁེལ་བྱས་ད་ལོ་བཏང་ཐུབ། ད་བཀའ་ཤག་ནས་བཀའ་ཡིག་ཅིག་ད་ལོ་ད་གྲ་རྒྱས་པོ་ཅིག་བཏང་ན་ཡག་པོ་ཡོད་རེད་བྱས། ཨ་ནི་ང་ཚོ་ཁ་སང་ནས་ང་ཚོ་ད་ཟླ་བ་ཁ་ཤས་རིང་ག་གྲ་སྒྲིག་བྱེད་དུས་ཙམ་པ་ལ་ཡ་ང་ཚོ་མི་ས་གནས་མང་པོ་ཅིག་ནས་མི་འཛོམས་གནང་དུས་ཙམ་པ་ལ་ཡ་ད་ང་ཚོའི་གནས་བཤད་བྱས་གནས་རིམ་འདི་ཚོ་ག་དེ་ག་དེ་ག་རེ་ག་རེ་ཆབ་སྲིད་བྱས་དེ་ནས་གཞས་ཞབས་བྲོ་རྩ་ཆེ་མི་མང་པོ་ཅིག་འཛོམས་དུས་ཙམ་པ་ཚང་མ་འཛོམས་པ་ཅིག་བྱེད་དགོས་བསམ་བྱས། ཨ་ནི་ད་གནད་ཆེ་ཤོས་འདི་ད་བཀའ་བློན་ཁྲི་པའི་འོས་འདེམས་འདི་བྱས། དེ་ནས་ཨ་ནི་བོད་རྒྱ་འབྲེལ་སྐོར་ཡ་འདི་གསལ་བཤད་འདི་རེད་བསམ་སོང་། བྱས་ཙང་ཨ་ནི་འདི་ང་ཚོའི་གི་ཨ་ནི་སྐུ་མགྲོན་གཙོ་བོ་བློ་རིག་རྒྱལ་ལགས་ཁ་སང་ཕེབས་བྱས་འདིའི་སྐོར་ལ་ཡ་གསལ་བཤད་ཡག་པོ་ཞེ་དྲག་གནང་སོང་། བཀའ་བློན་ཁྲི་པའི་གི་འོས་འདེམས་སྐོར་སང་ཉིན་བཀའ་བློན་ཁྲི་པའི་གི་འདི་ལ་ཡ་བགྲོ་གླེང་གནང་མཁན་སང་ཉིན་ཁོ་རང་ཚོ་གསུམ། ཅེས་ད་རྒན་གཞོན་བར་གསུམ་ནས་མི་མང་པོ་ཞིག་ཕེབས་ཀྱི་ཡོད་རེད་པ། རྒན་པ་ཚོ་ཐོག་ནས་ཡིན་པ་ན་བཀའ་བློན་ཁྲི་པའི་བོད་པའི་ཆབ་སྲིད་དང་འབྲེལ་བའི་གནད་དོན་ཐོག་ལ་ཡང་དོ་སྣང་བྱེད་མཁན་མང་པོ་ཡོད་རེད། ཡང་གཞོན་པ་ཚོའི་ནང་ཆ་བཞག་པ་ན་ད་དེ་འདྲ་ཨ་རིའི་མངའ་སྡེ་ཕྱོགས་གཞན་དག་ནས་ཕེབས་པའི་གཞོན་སྐྱེས་མང་པོ་ཅིག་ང་ཚོས་མཐོང་བསྡད་འདུག་བྱས་ཙང་ཁོ་རང་ཚོ་ཡིན་པ་ན་ཁོ་རང་ཚོ་སོ་སོའི་གི་ད་དོ་སྣང་དང་དབྱིངས་ཡོད་པའི་གི་ད་རྩེད་མོའི་འགྲན་བསྡུར་རེད། གང་ཅིའི་ཐོག་ལ་ཡ་ཅིག་ད་འདི་འདྲའི་ཐོག་ནས་མཉམ་ཞུགས་གནང་ག་བྱས་ཕེབས་ཀྱི་ཡོད་རེད་པ། བྱས་ཙང་ཁོ་རང་ཚོ་ཆ་བཞག་པ་ན་དེ་ལ་ཡ་ཁོ་རང་ཚོས་དོ་སྣང་བྱེད་ས་རེད། ཆ་ཤས་ལེན་ས་རེད། འདི་འདྲའི་གི་བང་རིམ་དང་མ་ཟེར་ན་ག་རེ་གྲ་སྒྲིག་གནང་ཡོད་ན། ཁོང་ཚོ་ལ་ཡ་རྩེད་མོའི་འགྲན་བསྡུར་བྱས། རྐང་རྩེད་སྤོ་ལོ་བྱས། ཨ་ནི་ཡང་བྷ་སི་ཀེ་ཊི་བོལ་ཊོར་ན་མེན་ཊི་ཁོ་རང་ཚོ་འདི་གྲ་སྒྲིག་བྱས། དེ་ནས་ཨ་ནི་རིག་གཞུང་ཐོག་ལ་ཡ་ང་ཚོ་གཞས་ཞབས་བྲོ་ང་ཚོ་ས་གནས་ཀྱི་ཉི་མ་དང་པོ་དེ་ལ་ཡ་གྲ་སྒྲིག་བྱས། ཁོང་ཚོ་ལ་ཡ་ འགྲེམས་སྤེལ་ཞུས། དེ་ནས་ཉི་མ་གཉིས་པ་དེ་ལ་ང་ཚོ་དེ་ས་གནས་སོ་སོ་སོ་གི་གཞས་བཞག་རོགས་ཀྱི་འགྲན་བསྡུར་སོགས་ཅིག་བཟོས། དེ་ནས་ཨ་ནི་ཟློས་གར་ཟུར་པ་ཚོ་གིས་གཞས་བཞག་རོགས་བཟོས་ན་དེ་ང་ཚོ་སྤུ་གུ་དེ་ཚོ་ལ་ཡ་ད་མཁས་པོ་ཚོ་ག་འདྲས་གཞས་བཞག་རོགས་ག་འདྲས་འཁྲབ་ཀྱི་ཡོད་མེད་དེ་མཐོང་ཡ་དོན་དག་ལ་བྱས། ཉི་མ་གསུམ་པ་དེ་ལ་ད་Talent Contest སོ་སོ་ག་རེ་མཁས་པ་ག་རེ་ཡོད་ན་འཁྲབ་ཡ་དང་གཞས་བཏང་ཡ་འདི་ག་རེ་ཡོད་ན་འོང་དེ་སོ་སོ་ཡར་ཕེབས་བྱས་བཏང་ཡ་ཐུབ་ཡོད་པ་བཟོས་ལོ། དེ་པོར་ལེན་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཞོན་རྣམ་རྒྱལ་སྒྲོལ་མ་རྒྱལ་ནོར་ལགས། བཀའ་འདྲི་ཞུ་ཡས་འདི་ད་དེ་འདྲའི་དེ་ལྷན་རྒྱས་ཚོས་ཀྱི་ནུབ་ཕྱོགས་ཨ་མི་རི་ཀའི་ཁུལ་ལ་ཡོད་པའི་བོད་མི་ཚོས་ཀྱི་དབྱར་ཁའི་འདུ་འཛོམས་དེ་གོ་སྒྲིག་དང་རྐང་ཁྱེད་རང་ཚོ་འགན་བཞེས་གནང་དགོས་དུས་དེ་གོ་སྒྲིག་ཞུ་ཡས་ཐོག་ལ་ལྷན་རྒྱས་ཚོས་ཐོག་མར་ཚོགས་འདུ་ཚོགས་གནང་ཡས་རེད། དེ་ནས་མར་ལས་འཆར་བཀོད་སྒྲིག་གནང་ཕྱོགས་རེད། དེ་འདྲའི་ཐོག་ལ་ཡ་གྲ་སྒྲིག་ག་འདྲ་གནང་གནང་པས། ལགས། ཨ་ནི་ཐོག་མར་ད་ང་ཚོ་ད་རེས་དེ་ང་ཚོའི་དེ་ནུབ་ཕྱོགས་ས་ཁུལ་གྱི་འཁྲུངས་སྐར་འདུ་འཛོམས་དེ་ང་ཚོ་འཁེལ་ཡོད་ཙང་ཨ་ནི་ད་དཔེར་ན་ཕྱི་ཟླ་12ནས་ཨ་ནི་ང་ཚོ་ང་རང་ཚོ་ཚོགས་འདུ་ཅིག་ཚོགས། ཨ་ནི་དེ་ནང་ལ་ཚོགས་ཆུང་ཁ་ཤས་ཅིག་བཟོས། ཨ་ནི་དེ་ནས་ཚོགས་ཆུང་ནང་ལ་ད་རྒྱུན་ལས་རེ་རེ་ཞུས། རྒྱུན་ལས་རེ་རེ་གཉིས་ཞུས་ནས་ཨ་ནི་དེ་ནས་མི་མང་ཚོ་ནས་ཨ་ནི་ད་སྐུ་ཕྱག་རོགས་གནང་རོགས་གནང་ཞུས་སོང་། ཨ་ནི་མི་མང་དང་དང་བླངས་གནང་ནས་ཨ་ནི་དེ་ཀ་མི་ཊི་ཁག་བདུན་ཅིག་བཟོས་ཡོད་རེད། ཨ་ནི་དེ་ཚོགས་ཆུང་ཁག་བདུན་ཅིག་བྱས། ཨ་ནི་ཚོགས་ཆུང་ནང་ལ་ད་ཁོ་རང་ཚོ་ཚང་མ་ཕྱག་ལས་བགོ་བཤའ་བརྒྱབ། དཔེར་ན་རི་སེབ་ཤན་ཀ་མི་ཊི་ཡིན་པ་ཡིན་ན་ཨ་ནི་སྣེ་ལེན་གནང་མཁན་ཚོགས་ཆུང་ཡིན་པ་ཡིན་ན་ད་དེ་ག་ལབ་དགོས་རེད། ད་དེ་ཊི་ཀེ་ཊི་གཏོང་ཡ་དང་དེ་ནས་ས་གནས་ལ་མི་ཚོ་ཕེབས་པ་ཡིན་ན་ཨ་ནི་ཁོང་ཚོ་ལ་ད་འབྲེལ་བ་གནང་ཡ། ས་ཆ་ག་པར་ཡིན་མིན་བྱས། ཨ་ནི་ས་ཆ་དུ་བ་ཟ་ཁང་དེ་འདྲའི་ནང་ལ་བཞུགས་ཡ་ད་དེ་འདྲའི་ཅིག་རེད། འབྱུང་འགྱུར་2011ལོའི་བཙན་བྱོལ་བོད་གཞུང་གི་སྐབས་གསུམ་པའི་བཀའ་བློན་ཁྲི་པའི་འོས་བསྡུའི་སྐོར་བགྲོ་གླེང་གནང་རྒྱུ་ཡིན་འདུག་པ་དང་། དེའི་སྐོར་ས་གནས་ནས་སྐབས་ཐོག་ལས་རིམ་རྒྱང་སྲིང་ཞུ་གི་ཡིན། པོར་ལེན་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་དོན་གྲུབ་རྣམ་རྒྱལ་གྱིས་གནས་ཚུལ་ཕུལ་གྱི་ཡོད།